ཅད་བུམ་པ་སྣམ་བུ་རེ་ལྡེ་ལ་སོགས་པ་ཐམས་ཅད་ལ། དེ་དག་ཐམས་ཅད་རྣམ་པ་བདུན་གྱིས་དཔྱད་ན་རྙེད་ཡ་ཡོད་མ་རེད། ད་དེ་ཡི་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་རེད་ཟེར། ད་དེ་རེད་འདུག་ག། ཐ་སྙད་དུ་འདུག་གི། ཕན་ནུས་དངོས་སུ་ཡོད་བསྡད་མཁན། ཡོད་ནི་ཡོད་བསྡད་མཁན། ཡོད་ས་དེ་ལ་ཕར་མཛུབ་གུ་བཙུགས་ནས་བསམ་བློ་བཏང་པ་ཡིན་ན་རྙེད་ཡ་མེད་པ་ཆགས་ཡོང་དུས་ཙང་ནས། ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡ་ཅིག། ལེགས་བཤད་སྙིང་པོའི་ནང་ལས་དེ་གསུངས་ཤག། རྩ་ཤེ་ཊིཀ་ཆེན་ནང་ལས་དེ་གསུངས་ཤག། ལྷག་མཐོང་ཆེན་མོའི་ནང་ལ་དེའི་དཀའ་གནད་ཟིན་པ་ཡིན་དུས་ཙང་ནས། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་སྲོལ་ལ་བལྟས་ན་མཛེས་ཞེས་གསུངས་འདུག་པ། རང་བཞིན་ཐ་སྙད་དུ་ཡོད་ཁེགས་པའི་ཤུལ་དེ་ལ་ངོ་བོ་གཅིག་ད་ཕན་ནས་བཞག་ཡ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་བློ་ལ་མ་བདེ་ཆགས་ཀྱི་རེད།